ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བྱ་དང་མཉམ་དུ། དེ་ནི་སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་འགྲེལ་བཤད་ཞུ་བྱ་ཡིན། དེ་ནི་སྤྱོད་འཇུག་གི་ཕྱག་དཔེ་གཟིགས་པ་ཡིན་ན་ཤོ་ལོ་ཀ་58པ། དེ་ནི་ལེའུ་བཅོས་པ་ནི་ལེའུ་གཉིས་པ་ཡིན་ནོ་ག་ལ། དེ་ནི་ཕྱག་དཔེ་ཁོ་ན་གཟིགས་ས་མཛད་དང་། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཟེར་དེ་ནི་ཚིག་མ་རྩ་ཅན་གྱི་གསུངས་འདུག་ག་ལ། ཡི་དོན་དག་པོ་ག་ཟུག་ཞིག་ནོག་ཞུ་མཉམ་པོ། དེ་ནི་ཡུ་ཁེ་རེ་དེ་ནི་ང་དང་མཆོད་པའི་ནང་ནས་བླ་ན་མེད་པའི་མཆོད་པ་གསུང་མཁན་པོ་ནོག་ག་ལ། ད་ལྟོ་ག་ཟུག་ཡོང་སྟེ་ནོག་ཞུ་མཉམ་པོ། དེ་ནི་ང་དང་རྩ་བའི་ཅིག་བསམ་བློ་བཏང་པ་ཡིན་ན། ལེའུ་དང་པོ་ཡིན་ན་དེ་ནི་ང་དང་བྱང་ཆུབ་ཀྱི་སེམས་མཆོག་རིན་པོ་ཆེ་ཟེར། དེ་ནི་བྱང་ཆུབ་ཀྱི་སེམས་པོ་ཁེ་རེ་ཚང་མ་ཟེར་དྲག་པོ་ཡིན་དང་དོ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་དང་། དེ་ནི་རིན་པོ་ཆེ་ཚོགས་ཡིན་ནོག་ཟེར། དེ་ནི་དཔེ་མང་པོ་དོན་མང་པོའི་སྒོ་ནས་ཞུས་ས་ལ། ད་ལྟའི་ཕྱོགས་སུ་བྱང་ཆུབ་ཀྱི་སེམས་པོ་དེ་ནི་ང་དང་རིན་ཆེན་བྱང་ཆུབ་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་གསུངས་ས་ལ། རིན་ཆེན་བྱང་ཆུབ་ཀྱི་སེམས་པོ་ཁེ་རེ་སྐད་ཆ་ཟིག་པས་ཅི་བྱོན་ཞུ་མཉམ་པོ། དེ་ནི་ང་དང་དང་པོ་ཚོགས་བསགས་ཨེ་ཟེར་དོ་ཞུས་ས་ལ། ཇི་ལྟར་ང་དང་ཚོགས་བསགས་བྱས། ཚོགས་བསགས་བྱས་པའི་མཆོད་པ་ཕུལ་བྱས་དང་དེ་ན་ཚོགས་ལ་ཕྱག་འཚལ་བྱས། དེ་ན་ཚོགས་ལ་སྐྱབས་སུ་ཆ་བྱས། དེ་ན་ཚོགས་ལ་དེ་ནི་ང་དང་ད་ཚོགས་བསགས་པ་མ་ཟད་སྡིག་པ་སྦྱང་ད་བཤགས་བྱས་ཟེར། དེ་ནི་སྡིག་པ་བཤགས་པའི་ལེའུ་གཉིས་པ་ཞུས་ཏེ་ནོག་པ། ད་དེ་ནི་ང་དང་མཆོད་པ་ལ་ང་ལ་ཅི་ཞུས་ཀྱང་ཞུ་མཉམ་པོ་མཆོད་པ་ལ་བདག་པོས་བཟུང་བའི་མཆོད་པ། བདག་པོས་མ་བཟུང་བའི་མཆོད་པ། དེ་ནི་དོ་ཞུས། དེ་ནི་བདག་པོས་བཟུང་བའི་མཆོད་པ་མང་པོ་ཞུས། བདག་པོས་མ་བཟུང་བའི་མཆོད་པ་མང་པོ་ཞུས་ས་ལ། དེ་ན་ཚོགས་ཀ་དེ་ནི་ང་དང་ད་བདག་པོས་བཟུང་བ་དང་མ་བཟུང་བ་མ་ཐེབས་པའི་བློས་བླངས་པ་ཡང་ན་ཡིད་ཀྱིས་སྤྲུལ་པའི་མཆོད་པའི་ཞུས། ད་ཡིད་ཀྱིས་སྤྲུལ་པའི་མཆོད་པ་ཞུས་ཚར་རེ་སྟིང་ནས་དེ་ནི་ང་དང་ཅི་ཞུས་ཀྱང་ཞུ་མཉམ་པོ་བདག་སྲས་དོ། དེ་ནི་བླ་ན་མེད་པའི་མཆོད་པ་ཞུ་མཁན་པོ་ནོག་ལ། བླ་ན་མེད་པ་ཞུ་མཉམ་པོ་ཡིད་མཆོད་པའི་དང་ལྟག་ག་མེད་ཀྱག་ཟེར་ནོག་ཚང་མ་ཟེར་ལྟག་ཤོག་ལྟག་མ་ཡོད་ནོག་ཡིད་ཀ་འདྲེན་ཐུབ་ཅེས་མེད་ཀྱག་ང་དང་བླ་མ་ཟེར་ནོག་པ། བླ་མ་ཟེར་བ་ཡིད་ལྟག་ག་མེད་ཀྱག་ཚང་མ་ལྟག་པོ་ཏོ་ནོག་ཟེར་ནོག་པ། ཧ་ལ། ཐོ་སོང་པ་ཟེར་ནི། བླ་ན་མེད་པ་ཟེར་མཉམ་པོ་ཡིད་མཆོད་པའི་ཀ་འདྲེན་ཐུབ་ཅེས་མེད་ཀྱག་ཟེར་ནོག་ད་བཀའ་མཆོད་པ་ཟེར་མཉམ་པོ་ཕལ་ཆེར་ཁོ་རང་དེ་ནི་གཟིགས་སང་ལས་ཀ་འདྲེན་ཐུབ་ཅེས་ར་མེད་ན་ཉོན་ནས་ལས། ཇི་ལྟར་འཇམ་དབྱངས་ལ་སོགས་པ་ཟེར་དུ་བ་ལ་ཇི་ལྟར་ཟེར་ན་ཀ་ཟུག་ག་ཟེར་ནོག་འཇམ་དབྱངས་ལ་སོགས་པ་ཟེར་ན་འཇམ་དབྱངས་ཟེར་མོ་བཞིན་འཇམ་པའི་དབྱངས་ལ་སོགས་པ་ཟེར་མཉམ་པོ། དེ་ན་ལ་སོགས་ཟེར་ན། འཇམ་དབྱངས་དང་དེ་ཀུན་ནས་ཟེར་མཁན་ཙོགས་ཤིག་ནོག་པ། ད་བཞིན་འཇམ་པའི་དབྱངས་དང་མཉམ་དུ་སུ་ཀྱང་བྱང་སེམས་ཀུན་ཏུ་བཟང་པོ་ཡི་ཀྱང་སོགས་པས་ན་བྱང་སེམས་ཀུན་ཏུ་བཟང་པོ། ཁོང་གིས་ཅི་མཛད་ཀྱག་ཟེར་ན་རྒྱལ་བ་རྣམས་ལ་མཆོད་མཛད་པ། བཞིན་འཇམ་པའི་དབྱངས་དང་འཕགས་པ་ཀུན་ཏུ་བཟང་པོའི་མཆོད་པ་ཞིག་མཛད་ཀྱག་པ། དེ་མཆོད་པའི་ཀ་ང་དང་ཚང་མས་འདྲེན་ཐུབ་ཅེས་མེད་ཀྱག་ཁོང་གིས་མཆོད་པ་མཛད་མཁན་ཙོགས་ལ་ཟེར་ནོག་ང་དང་སྨོན་ལམ་རྒྱབ་ཡ་ལ་དེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ནོ་ཞེས་མི་གདའ་ལ། འཕགས་པ་འཇམ་དཔལ་དང་འཕགས་པ་ཀུན་ཏུ་བཟང་པོའི་སྨོན་ལམ་པོ་ཁྱེར་སྨོན་ལམ་དྲག་ཤོག་བསྔོ་བ་ཡིན་ན་བསྔོ་བ་དྲག་ཤོག་དེ་ནི་འཕགས་པ་འཇམ་དཔལ་ལས་མཆོད་པ་པོ་ཁྱེར་མཆོད་པ་དྲག་ཤོག་འཕགས་པ་ཀུན་ཏུ་བཟང་པོའི་དེ་ནི་མཆོད་པ་པོ་ཁྱེར་མཆོད་པ་དྲག་ཤོག་པོ་ཡིན་ནོ་ཟེར་ནོ། ཐོ་སོང་པ་ཅན་ཇི་ལྟར་འཇམ་དབྱངས་ལ་སོགས་པ་རྒྱལ་བ་རྣམས་ལ་མཆོད་པ་བྱེད་མཁན་ཙོགས་ལ་ཟེར་ན། ཀ་ཟུག་ག་བཞིན་འཇམ་པའི་དབྱངས་དང་འཕགས་པ་ཀུན་ཏུ་བཟང་པོས་རྒྱལ་བ་རྣམས་ལ་ཟེར་མཉམ་པོ་སངས་རྒྱས་ཀུན་ལ། མཆོད་པ་མཛད་མཁན་ཙོགས་ལ་ཟེར་ནོ་ལ་དེ་བཞིན་ཟེར་དོ་ལ། མཆོད་མཛད་པ་ཟེར་ན་ཁོང་གིས་མཆོད་པ་མཛད་ཀྱག་དེ་བཞིན་བདག་གིས་ཟེར་དེ་ན་ཙོགས་ག་བདག་གིས་ཟེར་ན་ང་ས་ཡང་། དེ་བཞིན་གཤེགས་པ་རྣམས་དང་ཟེར་ན་སངས་རྒྱས་རྣམས་དང་། ཡང་ན་སངས་རྒྱས་བཞིན་གཤེགས་པ་སྤྱི་དང་དེ་བཞིན་གཤེགས་པ་ཟེར་པོ། སྐབས་སྐབས་ལ་སེམས་ཅན་ལ་གོ་ནོག་ལ། ཡུལ་ཁྱེར་རེ་སངས་རྒྱས་ལ་གོ་དགོས་ཟེར་ནོག་དེ་བཞིན་གཤེགས་པ་ཟེར་མཉམ་པོ་ཅི་ཞུ་ནོག་ཟེར་ན་དེ་བཞིན་ཟེར་མཉམ་པོ། དེ་ནི་སྔར་མེད་སངས་རྒྱས་ཀུན་ནས་ལམ་ཀ་ཟུག་ཅིག་བསྟན་ན་ཡོད། དེ་ནང་བཞིན་སོང་སེ། དེ་ནི་མྱ་ངན་ལས་འདས་པའི་ལམ་པོ་ཁོང་ངིས་དེ་ནི་ལམ་པའི་ཀ་ལེགས་པོ་ལ་དེ་བཞིན་གཤེགས་པ་ཟེར་དང་གོ་བདེ་ཤོག་པོ་ཏོ་ནོག་པ། དེ་བཞིན་གཤེགས་པ་རྣམས་དང་ཟེར་ནོ། ཡང་མེད་ན་དེ་ནི་དེ་བཞིན་གཤེགས་པ་དེ་ནི་མེད་ན་མགོན་པོ་ཞུས་ཏེ་ནོ་ལ། མགོན་པོ་ཟེར་མཉམ་པོ་དེ་ནི་ང་དང་འཁོར་བ་དང་ཡང་ན་དེ་ནི་སྡུག་བསྔལ་གྱི་རྒྱ་མཚོ་ལས་དེ་ནི་སྐྱབས་མགོན་པོ་ལ་མགོན་པོ་ཞུས་ཏེ་ནོ་ལ། དོ་ཡང་ན་སངས་རྒྱས། དེ་ནི་སྲས་དང་ཟེར་མཉམ་པོ་མགོན་པོ་སྲས་དང་ཟེར་མཉམ་པོ་ཁོང་གིས་དེ་ནི་སློབ་མ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ། ང་སང་མཆོད་པ་བྱེད་དེ། མདོ་ཐོག་བཅོས་པ་ཡིན་ན། འཕགས་པ་འཇམ་དཔལ་དང་འཕགས་པ་ཀུན་ཏུ་བཟང་པོའི་མཆོད་པ་ཀ་ཟུག་ཅིག་བཅོ་ཡོད་པ་ཡིན་ན། དེ་སོགས་སི་མཆོད་པ་ངས་བཅོ་ཡོད་ཟེར། ང་དང་དུས་རྒྱུན་དུ་ནི་འཇམ་དཔལ་དཔའ་བོའི་སྨོན་ལམ་ཀ་ཟུག་ཅིག་བརྒྱབ་པས་དེ་ན་ཙོགས་ང་སང་བརྒྱབ་པས་འཇམ་དཔལ་དཔའ་བོའི་དེ་ནི་བསྔོ་བ་ཀ་ཟུག་ཅིག་བྱེད་པ་ཡིན་ན་དེ་ཙོགས་ངས་བཅོ་ཡོད། དེ་རིང་དེ་ནི་ཅི་ནོག་ཞུ་མཉམ་པོ། ནི་འཕགས་པ་འཇམ་དཔལ་དང་འཕགས་པ་ཀུན་ཏུ་བཟང་པོའི་མཆོད་པ་ཀ་ཟུག་ཅིག་མཛད་པ་ཡིན་ན་དེ་ཙོགས་ང་སང་བཅོ་ཡོད་ཟེར་མཁན་པོ་བླ་ན་མེད་པའི་མཆོད་པ་ཡིན་ནོ་ང་ལ། ང་དང་དུས་རྒྱུན་དུ་བཟང་སྤྱོད་དེ་ནང་ལོགས་ཀ་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་རྣམས་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་བསྟོད་པའི་སྟོབས་དག་གིས། རྒྱལ་བ་དེ་དག་ཀུན་ལ་མཆོད་པར་བགྱི། ཟེར་མཁན་གྱི་ང་དང་ཚིག་ཅིག་སྐྱོར་ནོག་པ། ཨོ་དོ་དང་ཡིད་ཚིག་པོ་ཡིན་ཟེར་ག་ཙོགས་ཡིན་ནོག་ག་ལ། ཇི་ལྟར་འཇམ་དབྱངས་ལ་སོགས་པ་རྒྱལ་བ་རྣམས་ལ་མཆོད་བྱེད་པ། དེ་བཞིན་བདག་གིས་དེ་བཞིན་གཤེགས་མགོན་པོ་སྲས་དང་བཅས་རྣམས་ལ་ཞུས་ཏེ་ནོག་ག་ལ། ད་ཡི་གེ་ནི་ཅི་རག་ཞུ་སྙམ་པོ། འོ་ན་འཕགས་པ་འཇམ་དཔལ་དང་འཕགས་པ་ཀུན་ཏུ་བཟང་པོས་དེ་ནི་མཆོད་པ་ཟུག་ཅིག་དྲག་པོའི་ག་ལ་བླ་ན་མེད་པ་འགྲན་མི་ཐུབ་ཅེས་ཀྱི་མཆོད་པའི་ཅི་མཛད་ཀྱག་ཞུ་སྙམ་པོ། དེ་ནི་འཕགས་པ་འཇམ་དཔལ་དང་འཕགས་པ་ཀུན་ཏུ་བཟང་པོས་ཅི་བཅོས་ཀྱག་ཞུ་སྙམ་པོ། ཁོ་བྱང་ཆུབ་སེམས་དཔའ་ཏིང་ངེ་འཛིན་གྱི་དེ་ནི་སྟོབས་ལ་མཉམ་པར་བཞག་སྟེ། དེ་ནི་ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་ནི་ཅི་བཅོས་ཀྱག་ཞུ་སྙམ་པོ། དེ་ནི་ཁོ་རང་ད་སེམས་པོ་ཁྱེར་རེ་སེམས་ཁོ་རང་འགྲན་མི་ཐུབ་ཅེས་པོ། ཏིང་ངེ་འཛིན་ལ་མཉམ་པར་བཞག། དེའི་ནང་ནས་ཀྱང་དེ་ནི་མཆོད་པ་ལ་འགྲན་མི་ཐུབ་ཅེས་ཅི་ནོག་ཟེར་ན་ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་ནི་མཆོད་པ་པོ་ཁྱེར་རེ་དེ་ནི་ནམ་མཁའ་དེ་ནི་གང་ཆ་ཟེར་མཆོད་པ་ཕུལ་དང་སྤྲུལ་དང་ཀྱག་ཞུས་ཏེ་ནོག་ལ། ནམ་མཁའ་གང་བའི་མཆོད་པ་དེ་ནི་ང་དང་ཅི་ཞིག་དེ་ནི་ཕུལ་ཆ་ཡོད་མཁན་ཚང་མ་ཕུལ་ཀྱག། སྤྲུལ་ལེ། དོ་ཡང་དེ་ནི་ང་དང་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ལ་དེ་ནི་མཆོད་པ་ཕུལ་ཀྱག་ལ། དེ་ཟེར་ཅིག་དེ་ནི་མཆོད་པ་ང་དང་དངོས་གནས་ཕུལ་ཐུབ་ཆ་ཡིན་མ་ནོག་ལ། མང་པོ་ཕུལ་ན་ཡང་དྲག་ཅིག་དེ་ནི་100་200་ཕུལ་ལུག། ཡ་མང་པོ་ཕུལ་བ་ཡིན་ན་དེ་ནི་ལ་དྭགས་གང་སེ་མཆོད་པའི་ཕུལ་ལུག་ཡ། དེ་ནི་དེ་སང་མཆོད་པ་ཕུལ་བ་ཡ་རྒྱ་གར་པོ་གང་ཆ་སེ་མཆོད་པའི་ཕུལ་ནོག་མ་གཏོགས། འཛམ་བུ་གླིང་གང་ཆ་སེ་མཆོད་པ་ཞིག་ཕུལ་ལུག་པ་ཡ་ལེ། དེ་མ་གཏོགས་ང་དང་ཕུལ་ཐུབ་ཆ་ཞིག་ཁོ་ན་ནུས་པ་ཁོ་རང་མེད་དེ་ནོག་མ། ད་འཕགས་པ་འཇམ་དཔལ་དང་འཕགས་པ་ཀུན་ཏུ་བཟང་པོས་དཔེ་ནི་ནམ་མཁའ་ཁོ་རང་གང་ཆ་སེ་དེ་ནི་མཆོད་པ་སྤྲུལ་ལེ། དེ་ནི་དོ་ཡང་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ལ་ཕུལ་ཀྱག། དོ་ཡང་དེ་ནི་ང་དང་དོ་ལ་བདེན་པ་ཞེན་ནི་དེ་ཟུག་མེད་ཀྱག། རང་བཞིན་གྱིས་མེད་པའི་དེ་ནི་བསམ་བློ་འཁོར་རེ་དེ་ནི་མཆོད་པ་ཕུལ་བ་ཟེར་ནི་མཆོད་པ་པོ་ཁྱེར་རེ་ཅི་ནོག་ཟེར་ན་ཟག་མེད་ཀྱི་མཆོད་པ་སོང་ཀྱག། དོ་ཡི་ཁ་དེ་ནི་འགྲན་ཐུབ་ཆ་མེད་ཀྱག་ཟེར། དེ་ནི་བླ་ན་མེད་པའི་མཆོད་པ་དེ་ཟུག་ཕུལ་ཀྱག་ཟེར། དེ་ན་ཙོགས་ང་སང་དེ་ནི་ད་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་དེ་ན་ཙོགས་མགོན་པོ་སྲས་དང་བཅས་པ་ཐམས་ཅད་ལ་ཡང་དེ་ཁོང་གི་མཆོད་པ་ཕུལ་ལེ། ཀུན་ཙོགས་ངའི་མཆོད་པ་ཕུལ་ལེ་ཟེར་མཁན་པོ་བླ་ན་མེད་པའི་མཆོད་པ་ཞུས་ཏེ་ནོག་ལེ། ད་འདི་ཀ་ནི་ང་དང་ཅི་ཚར་ཀྱག་ཞུ་སྙམ་པོ། མཆོད་པའི་ནང་ནས་དང་པོ་བདག་པོས་མ་བཟུང་བའི་མཆོད་པ་ནི་ཧ་ལ། དེ་སྟིང་མོ་ནི་བདག་པོས་བཟུང་བའི་མཆོད་པ། དེ་སྟིང་ནི་བློས་བླངས་པའི་མཆོད་པ། ད་ཡུལ་ཁྱེར་རེ་བླ་ན་མེད་པའི་མཆོད་པ་ཚར་རེ་ནོག། ད་ཤོ་ལོ་ཀ་59པ་ཁྱེར་རེ། མཁས་པ་ཁ་ཅིག་གིས་དེ་ནི་བསྟོད་པའི་དབྱངས་ཀྱི་མཆོད་པ་ཞུ་ནོག། ཁ་ཅིག་གིས་དེ་ནི་ངག་གི་མཆོད་པ་ཞུ་ནོག་ལ། གཉིས་ཀ་ཞུ་ན་འགྲིག་སྟེ་ནོག། ད་59པ་གཟིགས་པ་ཡིན་ན། ཡོན་ཏན་རྒྱ་མཚོ་རྣམས་ལ་བདག། བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་གྱིན་དེ་དག་ལ། མཉེས་པ་ཀུན་ཏུ་འབྱུང་གྱུར་ཅིག་ཟེར་དེ་ནི་ཚིག་ལྡེ་མིག་གསུང་བ་མཛད་དེ་ནོག་པ། ཡི་དོན་དག་པོ་ཅི་ནོག་ཞུ་ན་ཡོན་ཏན་རྒྱ་མཚོ་རྣམས་ལ་བདག་ཞུ་སྙམ་པོ། དེ་ནི་ཡོན་ཏན་རྒྱ་མཚོ་སུ་ནོག་ཟེར་ན་རྒྱལ་བ་དང་སྲས་ཀུན་དེ་ནི་ཡོན་ཏན་རྒྱ་མཚོ་ནོག། ཡོན་ཏན་རྒྱ་མཚོ་ཡིན་སྟངས་ཅི་ནོག་ཟེར་ན་ཁོང་གི་ཡོན་ཏན་པོ་དེ་ནི་ཙམ་ཞིག་གི་དེ་ནི་ཆེན་པོ་ཡོད་ཟེར་དེ་ནི་གཏིང་བྲིས་པ་ཡིན་ན་ཡང་དེ་ནི་གཏིང་ང་ཐུག་ཐུབ་ཆ་ཞིག་མ་ནི་མེད་དེ་ནོག། ཁོང་གི་ཡོན་ཏན་པོ་དེ་ནི་ཙམ་ཞིག་གི་དེ་ནི་ཡོད་ཀྱག་ཟེར་ནི་རྒྱ་ཆེ་ཆུང་ཙམ་ཞིག་ཀྱག་ཟེར་ན་ཏོ་དེ་ནི་ཧ་གོ་ཆ་ཡོད་མེད་དེ་ནོག། ཏོ་གསུངས་པ་ཟེར་ནི་རྒྱ་མཚོ་ཙོགས་ཡིན་ནོག་ཞུས་ཏེ་ནོག། ད་ལ་ཡོན་ཏན་རྒྱ་མཚོ་ཟེར་སྙམ་པོ་དེ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་དེ་ནི་དགེ་ཕྲུག་བྱང་ཆུབ་སེམས་དཔའ་ཀུན་ལ་ཞུས་ཏེ་ནོག་ལ། ད་དེ་ཙོགས་ཀྱི་ཡོན་ཏན་རྒྱ་མཚོ་ཙོགས་སུ་ཡོད་མཁན་པོ་ལ་ང་སང་དེ་ནི་ཁོང་ང་བསྟོད་པ་པོ་ཁྱེར་རེ། དེ་ནི་ཡན་ལག་རྒྱ་མཚོའི་དེ་ནི་བསྟོད་པ་པོ་ལས་ཞུ་ནོག་ལ། ཡན་ལག་རྒྱ་མཚོ་ཞུ་སྙམ་པོ་དེ་ནི་བསྟོད་དབྱངས་ཡན་ལག་རྒྱ་མཚོའི་བསྟོད་ཟེར་སྙམ་པོ་བསྟོད་པ་པོ་ལས་ཟེར་པོ་དེ་ནི་བསྟོད་པོ་ཅི་ནོག་ཞུ་སྙམ་པོ་གླུ་བཏང་ངེ་ཟེར་ནོག། བསྟོད་པ་གླུ་ཡི་དེ་ནི་བསྟོད་པ་པོ་ལས་ཞུས་ཏེ་ནོག་ལ། དབྱངས་ཞུ་སྙམ་པོ་དེ་ནི་ང་དང་མི་རིགས་དང་ཟེར་དེ་ནི་ཁོང་ང་བསྟོད་པ་པོ་ལས་ཞུས་ཏེ་ནོག། དོ་ཡང་དེ་ནི་ཡན་ལག་རྒྱ་མཚོ་ཞུ་སྙམ་པོ་དེ་ནི་ཡན་ལག་ཟེར་སྙམ་པོ་བསྟོད་པའི་དབྱངས་པོ་དང་། བསྟོད་པའི་གླུ་པོ་ཁྱེར་རེ་གཅིག་པོ་མ་ཡིན་པ། ཏོ་ལ་དེ་ནི་ཡན་ལག་ཟེར་སྙམ་པོ་དེ་ནི་ཁ་ཅིག་བསྟོད་པའི་དབྱངས་པོ་ལ་དབྱངས་ཀྱི་མགུར་ཁྱུག་ཟེར་འདུག་ག་ལ། དབྱངས་ཀྱི་མགུར་ཁྱུག་ཟེར་སྙམ་པོ་ཚིག་བཏགས་དགོས་ཤེས་ལ་དེ་ནི་ཨ་ཟེར་ཙམ་ཞིག་བཏགས་དགོས་ན་བཏགས། ཨུ་ཟེར་ཙམ་ཞིག་ཕབ་དགོས་ན་ཕབ། དེ་ཚོ་ག་དེ་ནི་ང་དང་དབྱངས་འདྲ་མིན་སྣ་ཚོགས་ཡོད་སྒོ་ནས་དེ་ནི་ང་དང་བསྟོད་པ་པོ་ལས་ཞུས་ཏེ་ནོག། ཇི་ལྟར་ང་དང་གླུ་ཞིག་བཏང་པ་ཡིན་ན་སྡིག་པ་ཡིན་ནོག་པ། ཅི་ན་ཆ་ནོག་ཞུ་སྙམ་པོ་དེ་ནི་ང་དང་ལོག་འཚོ་ནས་སོང་སྟངས་ཟེར་ནོག་པ་ལ། གླུ་བཏང་པ་ནི་རྣམ་གཡེང་ན་སོང་སྟངས་ཟེར་ནོག་པ། ཡིན་ན་ཡང་དེ་ནི་རྒྱལ་བ་ཀུན་ལ་དེ་ནི་ང་དང་མཆོད་པ་ཕུལ་ཆ་ཟེར་བའི་གླུ་བཏང་པ་ཡིན་ན་བསོད་ནམས་བསགས་ཆ་ན་ཆ་ནོག་མ་གཏོགས་ནི་ཅི་ཡ་ཆ་མ་ནོག་ཞུ་ནོག་པ། དེ་ནི་སྔན་མ་ཙོགས་ཤིག་ན་དེ་ནི་ང་དང་ལ་དྭགས་པ་ཀུན་ནི་གླུ་ཟེར་མཁན་པོ་དེ་ནི་ད་རྒྱལ་བ་དང་སངས་རྒྱས་ཀུན་ལ་དེ་ནི་མཆོད་པ་ཕུལ་ཆ་ཟེར་གླུ་རྐྱང་རྐྱང་བཏང་ཟེར་ནོག་པ། ད་དང་དེ་རིང་ཙོགས་ཤིག་ཡིན་པ་ན་དེ་ཁོ་རྒྱ་གར་པའི་དེ་ནི་ཧིན་དུ་ཀུན་ནི་ཤན་ཙོགས་བཞུགས་སོང་ཟེར་དེ་ནི་ད་འདྲ་མི་འདྲ་དེ་ནི་ང་དང་ཞུས་པ་ཡིན་ན་སྐྱག་གླུ་ཟེར་འདུག་ག་ལ། ད་དེ་ཚང་མ་བཏང་སོང་ཟེར་ནོག་པ། ད་དངོས་གནས་དེ་ནི་བསྟོད་པ་བཏང་པ་ཡིན་ན་གླུའི་བསྟོད་པ་དེ་ནི་རྒྱལ་བ་དང་སྲས་ཀུན་ལ་དེ་ནི་ད་ཕྱག་འཚལ་ལས་བསྟོད་པ་བཏང་པ་ན་དགེ་བ་བསགས་བྱ་ཡོད་མཁན་གླུ་བདེ་མོ་ཡོད་མཁན་བསོད་ནམས་བསགས་བྱ་མཁན་ཏོ་ནོག་པ། ད་གླུ་བཏང་པ་ཡིན་ན་ཏོ་སོང་པ་བསྟོད་པ་ཟེར་མཁན་པོ་གླུ་ལ་དབྱངས་ཟེར་ན་མི་ཚིག་པོ་ལ་ཏོ་ཡང་ཡན་ལག་ཟེར་མཁན་པོ་དེ་ནི་མགུར་ཁྱུག་བཏགས་བཏགས་དགོས་ཤ་ཡོག་ཕབ་དགོས་ཤ་འཐེན་དགོས་ཤ་རིང་མོ་སྐྱབས་དགོས་ཤ་ལོ་ཏོ། ཏོ་ཡང་རྒྱ་མཚོ་ཟེར་མཁན་པོ་དེ་ནི་མ་ནི་གཏིང་ཟབ་པ་མ་ནི་ཟད་མི་ཤེས་པ་ཞིག་ཡིན། དེ་ནི་ཉེ་རང་པུ་ལེ་ཞུས་ཏེ་ནོག་ལ། ཡང་སྙན་སྤྲིན་དེ་དག་ལ་ཟེར་མཁན་པོ་བསྟོད་པའི་དབྱངས་པོ་ཁྱེར་རེ། དེ་ནི་རྒྱལ་བ་རྣམས་ཀྱི་སྙན་ཡང་ན་རྒྱལ་བ་ཉིད་ནི་དེ་ནི་རྣ་མཆོག་ཡང་ན་ཐུགས་ལ་ཞུས་ཏེ་ནོག་ལ། ཨ་ནི་དེ་དག་ལ་ངེས་པ་ཀུན་ཏུ་འབྱུང་གྱུར་ཅིག་ཟེར་ཉིན་མོ་དུས་རྒྱུན་དུ་མ་ཆད་པ་དེ་ནི་དེའི་དེ་ནི་བསྟོད་པ་ཁྱེར་རེ་ཉེ་རང་ཀུན་དེ་ནི་ཐུགས་དགྱེས་ཤེས་ལ་གྱུར་ཞིག་ཞུས་ཏེ་ནོག་ལ།